ཐོག་མ་ལས་རེད། ཨོ་ལ། དང་པོ་ཆོས་ལ་བ་དེ་ད། ལབ་ལབ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་དེ་ག་རེ་ལབ་ན། ཨ་ནི་ང་ཚོ་ད་དུས་ཚོད་རིང་པོ་ཅིག་ལ་ཁོ་རང་ཡ། དུས་ཚོད་རིང་པོ་ཅིག་ལ། ང་ཚོ་ཅིག་བརྙན་ཐུང་ནང་སླེབས་ཡོད་མ་ར། དྲང་པོ་བཤད་ན། ཨོ་རེད། ང་ཚོ་ཅིག་བརྙན་ཐུང་ནང་སླེབས་ཡོད་མ་ར། ཨ་ནི་དེ་ང་ཚོ་ཁ་ལོ་ད། ཁ་ལག་འགྲོ་མཉམ་དུ་ཟ་ཡ་རག་མ་སོང་ར། མཉམ་དུ་འགྲོ་དེ་སྐྱིད་པོ་ཅིག་བསྡད་རག་ཡོད་མ་ར། ད་དེ་རིང་ཁོ་རང་དེ་གུང་སེང་རེད་ཤག་ལས་ཀ་གུང་སེང་རེད། ད་ནི་ཁ་ལག་འགྲོ་མཉམ་དུ་ཟ་ནས་ནི་མུག་བང་ཆུང་ཆུང་ཅིག་བྱས་ར། ནི་ཁོ་རང་ངོ་སྤྲོད་བྱེད་འོ་མ་ར། ཁོ་རང་ཚང་མ་ངོ་ཤེས་ཀྱི་ཡོད་ར། དྲང་པོ་བཤད་ར་ཡ། ངོ་སྤྲོད་བྱེད་འོ་མ་ར། ཁོ་རང་ཚང་མ་ཚང་མ་95་རེད། མང་ད་ཧ་གོ་རེད། ད་ཚང་མ་ཡ་ལྟད་མོ་ད་ཚང་མ་ཡ། ཨ་ནི་ང་ཚོ་ད་གྲོགས་པོ་ཁ་ལག་མཉམ་དུ་མ་ཟ་ནས་མང་པོ་དཔེ་ཆགས་ར། ནི་དེ་རིང་ཁ་ལག་མཉམ་དུ་ཟ་ཡ་གོ་སྐབས་རག་ར། ནི་སྐྱིད་པོ་འགྲོ་འདུག་ར། ཨ་ནི་མཉམ་དུ་མུག་བང་ཆུང་ཆུང་བྱས་ར། ཨ་ནི་ཁོ་རང་ཅིག་ལབ་ད། ད་ང་གི་ལབ་ར། ཨོ་དེ་ཁ་སང་ཊི་བེཊ་རྡོ་རྗེ་གི་ཡུ་ཊུབ་པི་རེང་ཅིག་བཟོས། སུ་ཡང་། ང་ལ་པི་རེང་སར་པ་རའི་སི་སྟེར། སར་པ་རའི་སི་ཡག་པོ་ཅིག་སྟེར་ད་ར། ཤོག་ང་ཚོ་ཤོག་ཆགས་ཟེར་ཡ་དང་པོ་ཉིད་ལ་དེ་ག་ལབ་རེད། ད་ཡིན་པ། ཁ་ལོག་རམ་སྐད་ཆ་ཡག་པོ་ཉན་ཉན་པ། ད་དེ་སྐད་ཆ་ཨབ་ལོཌ་བྱས་ཆགས་ཟེར་ནས་ལ་ས་ཀོ་རེ་པི་རེང་ལ་ཟེར་ཡ་སེམས་པ་དགའ་སོང་ར། བསམ་ཨེ་འདི་དུས་ང་ལ་སྡུག་ཅག་ལངས་མ་རེད། འདི་བསམ་སྲིད་མེད། ཉ་མ་འཆམ་པོ་རེད། ག་དུས་ནས་ར་ཕ་སྐད་བཏང་ཚུར་ལི་རེད། ཚུར་སྐད་བཏང་ན་ཕ་ལི་རེད། ཅིག་ཡོད་རེད། ད་བོན་ཌིང་ཡག་པོ་རེད། ད་ཧོབ་ཀ་ལེན་དེ་ལ་ར་ང་ཚོ་ཤོག་སྐོར་དེ་སྟེང་ལ་བི་ཌིའོ་བཟོ་གི་ལབ་པར་མ་སྟེང་བི་ཌིའོ་བཟོ་གི་ལབ་ན་ཨེ་སྐད་ཆ་ཁ་ཁ་ར་ཡ། ང་སར་པ་རའི་སི་ཚང་མ་ར་ཁོ་ཡ་བི་ཌིའོ་བཟོ་གི་མེད་ཁ་ཁུ་ལབ་མ་སྟེང་ཡ། ཨ་ནི་ད་ཡིན་རྗེས་ལ་ཁྱོད་ཀྱི་བི་ཌིའོ་ཐུ་རེ་ནས་ང་ལ་མི་གཞན་པ་ཡིས་ང་ལ་འབྲེལ་བ་བྱུང་། འབྲེལ་བ་བྱུང་ཟེར། དངོས་གནས་ལ་ཡ་ད། ག་ལ་ཁྱོད་ཨེ་ལ་ཆུ་ཚང་ཁྱོད་ཊི་བེཊ་རྡོ་རྗེ་ཨ་ཕ་ན་ད་འདི་རོགས་པ་བྱེད་མེད་ལ། ཁྱོད་ཚོ་འཆམ་པོ་འདུག་ཁྱོད་ཚང་མ་འཆམ་པོ་འདུག་ཨ་ལ་ཟེར་ར། ད་ལྟ་མི་དེ་ཕལ་ཆེར་འདི་ན་ལྟ་གི་ཡོད་རེད་ཡ། ངས་བསམ་ན་ལ་ཟེར་ར། ཨེ་འདི་ར་ལ་ངས་གཉིས་གསུམ་བྱུང་ཟེར་ཡ། ཨ་ནི་མ་རེད་ལ། ང་རོགས་པ་བྱེད་གར་འགྲོ་ཡིན། ང་ཚོ་རོགས་པ་བྱེད་གར་འགྲོ་ཡིན། སྨན་ཁང་ལ་ཐེངས་མ་གཉིས་གསུམ་སོང་ང་འགྲོ་ས་ཡིན་ལ། རེད་རེད་རེད། ཨོ་ཨ་ཕ་ཁོ་རང་ཧ་གོ་རེད། ཁོ་ཚོ་གཉིས་ཧ་གོ་རེད། ཨ་ནི་ཁོ་རང་གིས་ལ་ཟེར་འགྲེལ་བཤད་རྒྱག་ཡོད་ལན་པ། ཕལ་ཆེར་རང་གི་བརྙན་ཐུང་དེ་ཡག་པོ་བལྟས་སོང་མ་ལ་ཨེན་ཌིང་བར་དུ་ཡ། ཁ་སང་ཕྱེད་ཀ་ལྟ། ཡང་ལས་ཀ་འགོ་ཐོམ་བི་ཟི་ས་རུ་དོ། རེད་རེད། རེད་རེད་རེད། ཨེ་འདྲས་མང་པོ་ཡོད་ས་རེད་དུས་ས་ན། ཨེ་འདྲས་ནེ་གེ་ཊིབ་འདྲ་བོ་མ་གླེང་རོགས་བྱེད་ལ་ར། རེད་མ་རེད། ཨོ་རྒྱབ་སྐྱོར་རེད། ཨེ་འདྲས་དངོས་གནས་ལ་ར་ཨེ་འདྲས་མ་རེད། ང་ཚོ་ཡག་པོ་འགྲོ་རེད། འདི་བི་ཌིའོ་འདི་ཚོ་ཁོ་རང་ཚོ་པི་རེང་བི་ཌིའོ་རེད་ར། པི་རེང་བི་ཌིའོ་ཨ། ཨ་ནི་གཞན་པ་ཁ་ལོ། འདི་ག་ལ་ང་ཚོ་སྐད་ཆ་ལབ་རྒྱུ་ཚང་མ་ཡ་ད་པི་རེང་བཟོ་དུས་ག་དུས་ད་སྡུག་ཅག་ཅིག་ད་ལབ་དགོས་ར་ར། ཨོ་འགྲིག་གོ་ར། ད་སྡུག་ཅག་སྡུག་ཅག་ཅིག་མ་ལབ་ན་མི་ཡིད་ཆེས་མ་ར། དང་པོ་ཉིད་ལ་པི་རེང་འདི་ལ་ཡ་རྫུན་མ་འགྲོ་ཅིག་ལབ་ཡི་ར་ད། ད་འདི་ཚང་མ་རྫུན་མ་རེད། ད་དངོས་གནས་མ་རེད། ད་རྫུན་མ་རེད། མི་དཔེ་ཡག་པོ། ཧར་ཌ་ཝོར་ཀིང་། སིམ་པལ་ཡོད་རེད་ལ། ཀྱ་ར་ཏང་མ་ཡ་དེ་ད་ཚང་མ་ཧ་གོ་ར། དེ་ལྟར་ལྟོས་གི་མ་ར་ཚང་མ། ཀྱེ་ད་ཁ་ལག་ལུག་ལུག་བྱ་བ་དྲང་པོ་ས། ཀྱེ་ཀྱེ་ལུག་ལུག་བྱེད་དོ། ཡ་ངས་ལུག་ལུག་བྱེད་དོ། ཨོ་ཁེ། ང་ཚོ་རྒན་ལགས་ང་ཚོ་སི་ནི་ཡར། སི་ནི་ཡར་རེད་ཁོ་ར། ཨ་ནི་མུག་བང་ཚང་མ་མཉམ་དུ་ཟ་ཡ་ར། ཨོ་ད་དེ་རིང་མཉམ་དུ་ཟ་ཡ་ར། ང་ཉུང་ཉུང་མ་ར། ནམ་རྒྱུན་ང་ཚོ་བི་ཟི་རོ་ཆ་དོ་ར་ཡ། ཁོ་ཁོ་རང་ཚོ་ནང་ཁ་ལག་ཟ་གི་རེད། ང་ཁོ་རང་ནང་ཁ་ལག་ཟ་ཡ་མ་འགྲོ། བི་ཟི་ཡང་ང་ཉུང་ཉུང་མ་འདུག་མོ། ང་ལ་ཉུང་ཉུང་། ཁ་ཚོ་ངོ་ནི་ལས་ང་ཉུང་ཉུང་ཆོག་ཟ་ཡ་དེ་ལ་ཟ་བར་འཐུང་ཡ་དེ་ལ་འཐུང་བར་འཇོག་ཡ་དེ་ལ་འཇོག་བར་རྩེད་མོ་ཟེར་ཚང་མ་གཅིག་ད་དེང་སང་ཤ་སྐམ་པོ་འདྲ་བཟོ་ཡ་འདུག་ཨ། དེ་བྱེད་དེ་འདུག་ཨ། ཡིན་ན་ཡང་སྐྱོན་ཡོད་མ་དེ་རིང་ངས་ཅི་ཀེན་དེ་ཟ་ཤོག་ད་སྐྱོན་ཡོད་མ་བྱུང་། ངའི་ཚབ་དེ་སུ་གི་ས་འགྲིག་གོ་ད། མ་རེད་མ་རེད། འགྲིག་སོང་། ཨོ་ད་འགྲིག་ཁོ་རང་ཡང་ཟ་རེད་དེ་ཅི་ལི་ཡིན་ན་ཁར་ཅི་ཀེན་ཁར་རེད་ཚེ་རིང་། ཅི་ཀེན་ཀ་རི། ཅི་ཀེན་ཀ་རི། ཅི་ཀེན་མ་ས་ལ་ ཅི་ཀེན་ཀ་རི་རེད་ལ་ཟེར། ཨ་ནི་དཱལ་འདི་ནོ་འདི་འདྲ་ནང་གཏོང་ན་ཞིམ་པ་འདུག་ཡ་ད། ཨོ། ང་འདི་ནས་འདི་དགའ་བོ་ཡོད་དེ་ཅག་ཟ། འདི་ནས་དགའ་བོ་ཡོད། ཅག་ཟ་ན་ལ་ཡག་པོ་ཡོད་རེད་གི། ཅག་མི་འདུག་དེ་རིང་། ཅག་དགའ་བོ་ཡོད། ཨ་ནི་ཡ་ཚང་མ་མོ་ཁོང་ཐ་ལི་ཡང་འདི་ཡག་པོ་རེད་འདི་ཡག་པོ་ད། ཅིག་གཞན་པ་ཅིག་ཟངས་ལ་ཚ་ལི་ཅག་ཟངས་ཅིག་པས་ཟངས་ཅིག་ཡག་པོ་ར། ལག་པ་ཡི་ཏིབ་ར་ཡི་ཚོ། གྲོགས་ཚོ་གཅིག་པ་འགྲོ་རེད་ད་ཡིན་ཅིག་ཡང་ཕི་ལིང་ཅིག་ལིག་དང་ཡང་ཟ་མ་ཅིག་ཟ་ནི་ཕི་ལིང་ཅིག་ཕི་ལིང་ལ་དེ་ཕི་ལིང་ཅིག་པར་ག་ཡིན་ན་ཡང་ལས་ཀ་ཡིན་ན་ཡང་ཕི་ལིང་སེམས་པ་གཏིང་ནས་གཙང་མ་ལས་ཀ་བྱེད་བར་ཁ་ཆེ་སེམས་པ་གཏིང་དཀྲོག་ཕི་ལིང་དེ་མེད་ན་ཡང་གྲོགས་ཡོད་མ་རེད། ཁྱོད་ཀྱི་སི་ཝན་ག་དུས་ལ་ཡོད་ད། སི་ཝན་ཡོད་ད། སི་ཝན་ལིག་རུང་ནི་སུམ། ཁོ་ཡི་སི་ཝན་ད་ང་ཊེ་སི་བྱས་ར་མ་ཟེར། བི་ཟི་བི་ཟི་རེད་ཤག་བི་ཟི་ལ་ན་ཡ་ཌི་མན་རེད་ཤག་ཁྱེད་ཀྱི་དང་པོ་ངས་བླ་མས་ཁོ་རེ་འདྲ་པར་རོ་ཡོད། ངས་སི་ཝན་བླ་མས་ད་ངས་ཅི་ཀེན་སི་ཝན་འདི་ལ། ངས་སི་ཝན་འདི་ལ་ད་ང་ཁ་ངས་འདི་ད་ཡ་ཞིམ་པོ་ཟ་ཡ་ར་ཟེར། ངས་ལ་སི་ཝན་ཡིན་ན་འདྲ་རྗེས་ལ་སི་ཝན་ཡིན་ན་འདྲ་ངས་ཁ་ལ་ཁ་ཁོ་རེ་སི་ཝན་འདི་གི་ཟ་བ་ད་ངག་དབང་ཀོ་ལེ་ག་སི་ཝན། ལུག་ད་ཆ་ཅི་ཀེན་སུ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 ་ལུག་ད། དངོས་གནས་རེད། ཤ་ཡོད། ཡ་ཐུ་མ་ཁེ། ཐུ་མ་དེ་རུ་ཚེ་རིང་། ད་དེང་དེ་གྲྭ་བ་ལྟ་བུ་ར་ར། ངག་དབང་བྱང་། མཉམ་དུ་འདི་ཁྱབ་བརྡལ་ཆེ་བྱ་མ་རེད། ཁྱབ་བརྡལ་ཆེ་བྱ། བོད་པ་གཅིག་པ་ར་ལ། ཡིན་པ་ར། ངག་དབང་ཀོ་ལེ། ཉི་མ་ཟ་ཡོད་ཀྱི་མང་པོ་པེ་དེ། ང་ཟ་མེད། ང་ཐེངས་མ་དང་པོ་ཡིན། ང་ཟ་ཡོད་ཉི་མ། པ་ནོ་ལ་ཚ་ལ་བཙོང་ཡ་རེད། ཀོ་ལེ་གར་གཞན་པ་བྱེད་འོ་དེ་སེ་ཟ་ཡོད་དེ་ངག་དབང་ཧ་མ་ཐེངས་མ་དང་པོ། ང་ཟ་ཡོད་དེ་ཡག་པོ་ཡོད་རེད། ཊ་རའི་བྱེད་འོ་དེ་ང་ལ། བོད་པ་ཚང་མ་ཡག་པོ་བཟོ་འདུག་ཡ། སོ་སོ་བཟོ་ཡ། བྷི་རེན་ཌི་ཡོད་ར། ཡག་པོ་བཟོ་འདུག་ཚང་མ་ཡ། སོ་སོ་དཀའ་ལས་རྒྱག་རེད། རེད་མ་རེད། ཡག་པོ་རེད། བི་ཛི་ནེ་སི་བྱས་ན་ཡ། ག་རེ་ཡིན་ན་བྱེད་དགོས་རེད་ད་ལས་ཀ་ཡ། ཆུང་ཆུང་ཡིན་ན་བྱེད་དགོས་རེད། ཆེན་པོ་ཡིན་ན་བྱེད་དགོས་རེད། རྒྱ་བོ་ང་ཚོ་གཉིས་ད་བི་ཛི་ནེ་སི་ཆུང་ཆུང་སི་ཊཱར་ཊི་བྱས་ར། ད་ག་རེ་ཧ་གོ་མ་སོང་ད་ད། ག་རེ་ཆུ་ར་ཟེར་རེད། ད་དེ་ཡ། ཆུ་ར་ཟེར་ཆུ་ར་ལ། ལ་ཡ་མ་ར་ཁྱོད་ཚོ་ཡི་དེ་མོ་དེ། ཅིག་བྱེད་དེ་ཡོད་ར། ད་བཟོ་དེ་ཡོད་ར། ད་པོ་སི་ལ་འགྲོ་དེ་ཡོད་ར། ད་ག་འདྲ་ཡག་པོ་ཆགས་ཡིན་མ་ཧ་གོ་མ་སོང་ཡ། ཆུ་བླུགས་ན་འགྲིག་འདུག་ང་རང་ལ། ཅིག་ལ་ཅིག་ལ། ང་ལ་ཞབས་ཕྱི་ཞུ་གི་འདུག་ད་དེ་རིང་མུག་བང་། ཨོ་མུག་བང་བི་ལོག་ར། དེ་རིང་མུག་བང་བི་ལོག་རེད། ག་རེ་ཡོད་རེད། མུག་བང་ནང་ལ་ག་རེ་ཡོད་རེད། ཕི་རེན་ཌི་ཤིབ་མུག་བང་བི་ལོག་ལ། ཕི་རེན་ཌི་ཤིབ་མུག་བང་བི་ལོག་ཁ་ལོག་དང་། རྒྱུན་རིང་དུ་གྲོགས་པོ་གནས། རྒྱུན་རིང་དུ། འདི་ཚོ་མེ་མོ་རི་ར། མེ་མོ་རི། མེ་མོ་རི། མེ་མོ་རི་རྗེས་མ་མཐོང་གི་ར་ཡ། ང་ཚོ་རྒན་གོག་ཆགས་ན་ཡ། རྒན་གོག་ཆགས་ན་མཐོང་གི་རེད། ག་རེ་ཡག་གོ་ཁོ། ཕར་འགྲོ་སྲིད་ཀྱི་རེད་བྱེད་ཀྱི་ལ། ཕར་འགྲོ་སྲིད་རེད། ང་ཚོ་ག་བར་འགྲོ་རེད། ང་ཚོ་དེ་རྒྱ་གར་ལ་ངོ་དེ་རེད་ཡ། མི་ལས་ག་ལ་ཡིན་མི་སུ་ཨ་གོ་ར། ག་རེ་འདི་ཡོད་མ་རེད། ཁོ་འགྲོ་ཁོ་དེ་འགྲོ་ཤོར་ར། ང་ཚོ་དེ་ཤོར་ག་རེ་ཤོར་ཡོད་མ་རེད་ཡ། མི་ལས་དེ་ཡ་ག་རེ་ན་ཆ་སྲིད་ར། ཚང་མ་འགྲོ་སྲིད། ལོག་ལོག་འགྲོ་སྲིད། ཁོ་ཁོ་ར་ལོག་འགྲོ་སྲིད་རེད། ང་ར་ལོག་འགྲོ་སྲིད་རེད། ལ་ས་འོ། འོ་ཅི་ནི་འདི་མེ་མོ་རི། མེ་མོ་རི། ང་ཚོ་སྤུ་གུ་སྤུ་གུ་ཆེན་པོ་ཆེན་པོ་ཡོད། ཁོ་སྤུ་གུ་གི་ལྟ་ཡ་ཟོ། ཨོ་སྐྱིད་པོ་བཏང་འདུག་ལས་བྱ་ང་ཚོ་གྲོགས་པོ་དེ་ཚོ་ཡ། ཨ་ནི། ཕི་རེན་ཌི་ཤིབ་བོན་ཌིང་ལས་དེ་ཡག་པོ་བསྡད་ཡོད་ར། རེད། ད་ཞལ་ལག་བྱེད་ཞིམ་པོ་དྲག་པོ་ཆགས་འདུག་ཞལ་ལག་ཁ་ལག་ཟ་ལས་བྱ་ཁ་ཐུག་ལས་ལུགས་རེད། ཨོ། ཞིམ་པོ་ཞིམ་པོ། དྲི་མ་ཞིམ་པོ་ཡོད་རེད། ནི་ཁ་ལག་དེ་ཨོ་སི་ཡོད་ས་ཡོད་བསམ་ས་འདྲ་བོ་ཞིག་བྱུང་སོང་ད། ནི་ད་ནི་ཁ་ར་ཟླ་བ་མང་པོ་ཅིག་རེད། ད་ཆེ་ཟླ་བ་མང་པོ་ཅིག་ལ་ནི་ཆུ་ཚང་ཅིག་ལ་ཁ་ལག་ཟ་ཡ་རག་ཡོད་མ་རེད། ནི་ང་ཚོ་པཱ་ལགས་འདྲ་བོ་ན་ནི། ག་རེ་ད། ནི་བི་ཟི་འདྲ་བོ་ཆགས། ཁོ་རང་བས་ན་ནང་ལ་བི་ཟི་འདྲ་བོ་ཆགས་དེ་ག་སོ་ནི་ཁ་ལག་མ་ཟ་དེ་མང་པོ་རེད་ས་མ་རེད་ཡ། ཁོ་ད་བི་ཟི་བི་ཟི་རེད། དེ་རིང་ཅིག་ཟ་རེད། སོན་སོ་རེད། རྩམ་པ་སོ་རེད་ཡ། བི་ཟི་རེད་ཡ། མི་གོ་ར་དེ། རྩམ་པ་མི་ཚིག་ཟ་ཟོས་ར་མ་ཟ་ཉི་མ་ཟོས་ར་མ་ཟ་ནས་ནས་མེད། སོ་ཟེར་ར། འདི་ངས་ཁ་སང་ནས་ལས་ཟ། ནས་ལས་ཟ་མ་ཟོ་འདི་བྱས་པ་ཡ་མ། ཁ་སང་ནས་ལས་ཟ། ད་རྩམ་པ་སླེབས་ཡོད་ས་ད། ད་སླེབས་ད་རྩམ་པ་ད་ཁ་ཆུང་ཆུང་འདི་ནས་སླེབས་ཡོད་ཁོ་ལ། ཐང་གི་རྡོ་རྗེ་ཤ་ཆེ་རེ་སོ་རྡོ་རྗེ་རེ་མེ་མེ་རྡོ་རྗེ་མེ། ཤ་ཆེ་ཇོ་བོ་ཤ་ལ་མཆོད་པ་འབུལ། ཚེ་རིང་ཡང་ཤ་ཆེ་ལ། ཅི་ཀན་ལ་བས། ང་དལ་ད་ཡིན། འདུས་ཏེ། ནང་ཁ་ལ་ར་ར་ར། ཁ་ལག་ཡག་པོ། ལག་པ་ཟ་ཡིན་པས། ལག་པ་ཟ་ཡིན། ལག་པ་ཟ། ཨ་ནི་ཚང་མ་ཞལ་ལག་མྱོང་ཡོང་བའི་ཞལ་ལག་སྤྲོ་བོ་ཡོང་བའི་རེ་བ་ཡོད་ལ་ཆ། ཞལ་ལག་མཉམ་པོ་གནང་གོ་ལ། ཁ་ཤས་དགོང་དག་ལྟ་གི་རེད། ཁ་ལག་ཟས་ཟས་ལྟ་སྲིད་ཀྱི་ཡོད་དེ། ཁ་ཤས་ཞོགས་པ་ལྟ་དེར། ཁོ་ལྟ་དེར། ཁ་ཚིམ་ཏིག་ཏིག་ང་ཚོ་གང་བ་ལ་ཆ། ཁ་ལག་ལ་ར་ཚར་ར། བྱུང་ཡོད་མ་རེད་ད་གོ། ཡག་པོ་བཟོས་ཤིག་སི་རི་ཨོ་སི་ཁ་ཚ་བོ་འདུག་ད། འདི་ལ་ཡིན་པས། ཨ་ལ་འདི་སི་མེན་ཤ་ཡི་རེད་ད། ཡག་པོ་འདུག་དོ་དོ་རེད་ཟེར་ངས་སི་མེན་དང་འདི་སི་མེན་ཁ་ཚ་ལོ་འདུག་ཡ། ད་འོ་དེ་དོ་དོ་འདུག་འདི་ངས་ཁྱོད་སི་མེན་བྱས་འོ་འདི་ཁ་ཚ་བོ་ཞེ་དྲག་མེད། འདི་ད་ངས་རྐང་དུ་ནས་དེ་སི་ཁ་ཚ་བོ་མི་དགོས་ཟེར་པ། ད་ལྟ་དེ་ནེག་སི་སི་མེན་ལས་ཟ་དུས་ཡིན་ཁ་ཚ་བོ་པོ་ཟེར། ང་དེ་ནེག་སི་སི་མེན་ཟ་ར་མ། ཅི་ཀན་རྡོག་རྡོག་སྐམ་ཆེན་པོ་ཅིག་བླུགས་ཡོད། འདི་ངས་ལ་སོ་ཡིན་དེ་བག་ལེབ་མཉམ་དུ་ཡས་ཞིམ་པོ་འདུག་ཡ། ལམ་སང་རྫོགས་འགྲོ་འདུག་ཟ་ར་ཞིམ་པོ་ཞིག་འདུག་ཁོས་སི་པན་ག་ཚོད་བཟོས་ན་ངའི་ཁ་ལ་སླེབས་མ་བྱུང་། ངའི་ཁ་ལ་སླེབས་མ་བྱུང་། སི་པན་ང་རང་སི་པན་ང་རང་ཟས་རུང་། བྲོ་བ་གཅིག་པོ་ལྟར་རྫོགས་འདུག་ཁོ་ལ་དྲིས་འདི་དམ་ཚ་ལ་དྲིས་ཡ། དམ་ཚ་ལ། ང་ཚོ་ཡ་སི་པན་ཡང་དམ་ཚ་ལ་འགྲོ་བ་ཟེར་གི། ངས་རྫོགས། དམ་ཚ་ལ་འགྲོ་ཡ་འགྲོ་དང་ཉོ་ཤོག་ཡོད་ད་ཡོད་མ་རྫོགས་ཚར་སི་མང་ཚོང་ཁང་ལྟ་གོ་ད་ལ་སོང་སི་པན་གོ་སི་པན་གོ་རྩམ་པ་གོ། སི་པན་མེད་རྩམ་པ་མེད། ད་གཉིས་ཆ་ལིར་སི་པན་རྩམ་པ་གཉིས་ཆ་ལིར། ལིར་ར་མཉམ་དུ་ལིར་ད། ལིར་ལ་ས་ད་སི་པན་ད་མཉམ་དུ་ལིར་ད། སི་པན་ག་བ་བྱ་ཡོད་འདུག་རྩམ་པ་ག་བ་བྱ་ཡོད་འདུག་ལམ་སང་གོ་ར་ཡོད་འདུག་མི་འགྲོ་ལུགས། འདི་ངས་ལབ་པ་རེད། ང་དེ་བི་ཌིའོ་ནང་ལ་ཀོ་མེན་ཊི་སླེབས་འདུག་ཆུ་སྲང་ག་པར་ཡོད་རེད། ཆུ་སྲང་ག་པར་བྱོས་ཡོད་རེད་ལབ་འདུག་ད་དེ་རིང་དེ་ཁྱེར་སླེབས་འདུག་དེ་ཚང་མ། ནང་ལ་བཟོ་བ་ད། ནང་ལ་བླུགས་བཞག་ལ་ཅག་ཁྱེར་ནས་སླེབས་ཡོད། བདེ་བ་བདེ་ཅང་རེད། དྲང་པོ་དྲང་ཅང་རེད། ཕིཊ་རེད། མུབ་ཨོན་རེད། མུབ་ཨོན་རེད། མུབ་ཨོན་རེད་ལ་ཟེར། ག་རེ་མུབ་ནག་མི་ཡོང་། མུབ་ཨོན་རེད་ལ་སྐོར། ནང་སྐྱོར་བདེ་བར་ད། ཨ་མ་སྐྱོར་བདེ་བར་ད་ཡིན་ལའིབ་ནང་ལ་ཡ། ཟ་བར་བཏུང་། ཟ་བཏུང་། ལས་ཀ་བྱེད། བདེ་བར་ལས་ཀ་བྱེད་རང་། མི་ལ་གནོད་མ་སྐྱེལ། འོང་འདིར་ད། ཡག་པོ་རེད། ཞིམ་པོ་འདུག་ད་ཁ་ལག་ནའིས། འདི་ངས་ལ་ཁོ་ཁ་ལག་བཟོས་ཡ་ག་རེ། ཅི་ལི་ཅི་ཀན། ག་རེ། ཉི་མ་མ་ཁོ་བཟོས་ཡ་ཅི་ལི་ཅི་ཀན། ཨོ་ཅི་ལི་ཅི་ཀན་དཔེ་ཞིམ་པོ། ཉིན་གུང་ག་དུས་ནས་ཡོད་རེད་ཀྱི། ཡར་ཚ་དེ་སྦྱར་ནི་མི་རེད། ཚ་ཉུང་ལ་བས། ང་ནི་འདི་ལ། ཨ་ནི། དྲི་བ་ཁོ་ན་རེད་རེད་དྲི་བ། ཨོ། ཨོ་ལ། ཡ་རྩེད་མོ་རྩེ་ང་དམིགས་བསལ་དྲི་བ་འགྲོ་ཁྱེད་མེད་ཡ། ག་ལ་འདི་བ་ར་ཀྱང་། དེང་སང་ཁྱོད་བི་ཌིའོ་མང་པོ་བཟོས་མི་འདུག་ག་ཅིག་བཟོས་མེད་ག་རེ། ལས་ཀ་བི་ཛི་རེད་ཀྱི་ག་རེ་ད། སབ་སི་ཀ་རའི་བར་དེ་ཚོ་ཡ། ཁྱོད་སབ་སི་ཀ་རའི་བར་དེ་ཚོ་མང་པོ་སྐད་ཆ་དྲིས་ད། ང་ཡང་ཡིན་རྒྱལ་བ་ཞུ། ལན་འདི་སྤྲད་རོགས་བྱེད་ལ། དྲི་བ་འདི། བི་ཌིའོ་ལིར་ད་ལིར། ལིར་ད་ལ། མ་རེད་ང་བི་ཌིའོ་བླུག་ཡོད་ད་ར། བླུག་ཚར་བ་རྗེས་ལ་དང་པོ་ཉིན་ཀན་ཊི་ནིའུ་བླུག་སོང་། ཡ་བི་ཌིའོ་གཉིས་ཉི་མ་གཉིས་ཉི་མ་གཉིས་གཉིས་རྗེས་ལ་ཡ། གཅིག་ཀ་མེན་ནང་ལ་ཡ་གཅིག་ཡོད་ཤེས་པར་བྱས་ཡ། ཁ་འདུག་ཀ་མེན་ནང་། ཧ་གོ་རེད་ཀ་མེན་དུ། བི་ཌིའོ་གཅིག་གཉིས་ཡོད་ད་གཉིས་ཆ་ལ་ཀ་མེན་ཨེ་འདྲ། ད་སྡུག་གོ་ཚོད་ལམ་དུ་ད་ཡིན་ན་ཡང་བདེ་བོ་མི་འདུག་ད། Where is lady? Where is lady? ང་དེ་འབྲེལ་བ་དགོས་རེད་པས། ཨ་ལེ། ཨ་ནི་ཡོང་གོ་དེ་འདི་གོ། ད་གང་ལྟར་ཤེས་ན་མ་ཤེས་ན། ཁོ་རང་གི་ཡ་པར་སོ་ནལ་ལའིཕ་འདི་ཡ་ད་ལྟ་དེ་ལའི་མེད་ལ་ཡིན་ར་ར་དོག་དུ་དེ་ར། པར་སོ་ནལ་དེ་ཚོ་ར། ད་ལའི་ད་སྐྱོ་པོ་ལའི། མགྱོགས་པོ་ལའི་ཡིན་ལ་སོ་ཡ་པར་སོ་ནལ་ལའིཕ་ཡ། ཚེ་རིང་ཡ། ཁ་ལག་ཟ་ཡོད་ན་སྐད་ཆ་གཅིག་མི་བཤད་མ་ཟེར། ཨོ། ཨ་མ། མུག་པང་རེད་འདུག་མུག་པང་ཁ་ལག་ཟ་བར་སྐད་ཆ་བཤད་བར་འདུག་སྐད་ཆ་བཤད་བར་འདུག་བས་ག་རེ། འདི་ཚང་མ་ཁྱོད་རང་ཟེར། ཅི་ཀན་ཚང་མ་ཁྱོད་རང་ཟེར། རྫོགས་མ་ལ། ཨ་རེད་རེད། ཅི་ཀན་ང་ཚ་པོ་ཟེར། ཡིན་པ་ཡིན་ར། ང་ག་རེ་ར། ང་ཚོ་ལ་དྭགས་ཊིབ་ག་རེ་བྱས། འདི་ག་ལ་ང་ཚོ་ལ་དྭགས་འགྲོ་པན་ཡོད་ད་ར། ལ་དྭགས་མ་གཏོགས་དང་དང་ཤོས་བུ་ཊན་འགྲོ་ཚེ་ག་རེ་ཡ། ས་ཆ་གསུམ་རེད། བུ་ཊན་འགྲོ་ཚེ་ག་རེ། བྱུང་ན་བུ་ཊན། བུ་ཊན་མ་བྱུང་ན་ནེ་པཱལ། ནེ་པཱལ་མ་བྱུང་ན་ལ་དྭགས་རྩིས་སྤྲོད། བར་བུ་ཊན་འགྲོ་ཡ་ནི་མ་སོང་ནེ་པཱལ་འགྲོ་ཡ་ལ་དྭགས་འགྲོ་ཡ་རེད། སུམ་ཆ་འགྲོ་ཡ་མ་རག་ཡ་ཆོ། དང་པོ་བྱས་ན་ང་ཅོ་ག་རེ་མགོ་བོ་ལས་ར་དེ་བཞིན་བི་ཛི་ཡེ་ཆགས་ར། ཨ་ནི་འདི་ག་ལ་ཡ། མོ་པ་འགྲོ་ཚར་ར་པཱ་ལགས་ན་ས། ཨེ་འགྲོ་ལྷག་ཅེ་ཡ། ཟླ་བ་གཅིག་ཕྱེད་ཀ་སོ་ན་རེ་ཡ་པཱ་ལགས། ད་ཡག་པོ་ཁྲ་ཡོད་ཡ། ཁ་པོ་བྱེད་ཉིན་འགྲོ་མི་འདུག་ཡ་འདི། ཆམ་ཁ་འགྲོ་འགྲོ་ཉིན་ཡ། དེ་མ་སྐྱིད་པོ་ར། སྐྱིད་པོ་ར་ཨམ། འདི་ཊེ་རེ་ཝལ་ལ་དེ་སྐྱིད་པོ་ར་ཨམ། སྐྱིད་ཆེ་ར་ཐུང་ད། ཨམ་ཨེ་སྐྱིད་པོ་ར། རང་ཚོ་ཡ་ཁ་ཤས་མ་འགྲོ་ངེས་བྱས་ན་ར་དང་། འགྲོ་རོགས་བྱོས། རེད་མ་རེད། འགྲོ་དགོས། མའིན་ཌི་ཕི་རེ་ཤི་རེད། སོ་སོ་ཕེ་མི་ལི་མཉམ་དུ་འགྲོ་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ཕེ་མི་ལི་མཉམ་དུ་གྲོགས་པོ་མཉམ་དུ། གྲོགས་པོ། དེ་སོ་སོ་པཱ་ལགས་མ་སྤོ་བོ་རྨོ་མོ་ཕྱིར་འགྲོ་ཡ་ཡ་གལ་ཆེན་པོ། མཚམས་མཚམས་གྲོགས་པོ་མཉམ་སི་པེན་ཌི་བྱེད་དགོས་ར། མཚམས་མཚམས་སོ་སོ་པཱ་ལགས་ཨ་མ་མཉམ་དུ་སི་པེན་ཌི་བྱེད་དགོས་རེད། སི་པེན་ཌི་བྱེད་གལ་ཆེན་པོ། ད་གླིང་འདི་འདུག་ར་ཨ་མ་ཨེ་སྐྱིད་པོ་རེད་ཡ། མེ་མོ་རི་དཔེ་ཡག་པོ་འདུག་ཡ། ཚང་ལུང་པ་གསར་པ་མཐོང་ད། ལུང་པ་གསར་པ་མཐོང་ད་དཔེ་སྐྱིད་པོ། ལུང་པ་གསར་པ་ས་ཆ་སྐྱིད་པོ་མཐོང་ད་ཨ། ལ་དྭགས་འདྲ་འགྲོ་མྱོང་ག་རེ་ན། ལུང་པ། འདི་ལུང་པ་དེ་གོམས་གཤིས་ག་རེ་རེད། ག་འདྲ་བསྡད་ཀྱི་འདུག་ཁ་ལག་ག་འདྲ་ཡང་འདི་ལུང་པ་དེ་ཁ་ལག་ཟ་ག་འདྲ་འདུག་གི་འདུག་ ག་འདྲས་བཟོ་འདུག་འདི་ལྟ་ཡས་གལ་ཆེན་པོ་དང་། དེ་རིང་ཌའེ་ཊི་བྱས་མེད་ཡ། ཁ་ལག་ཟ་འདི་ལུང་པ་ཁ་ལག་ག་འདུག་འདི་ལུང་པ། ཡ་ར་ཁ་ལག་ལྟ་དགོས་ར། འདི་ལུང་པ་མི་ག་འདྲས་འདུག་ཁོ་རང་ཚོ་ཡང་ཁ་ལག་ཟ་སྟངས་ཅིག་ཡོད་ར་ད། དེ་རིང་། མཉམ་དུ་ཚོང་ཡོད་དུ་ཚོང་ཡོད་འགྲིག་གོ་དུ་ལུང་པ་གཞན་པ་དུ་ནི། ཨོ་ལུང་པ་གཞན་པ་དུ་ཤིང་ཏོག་དུ་ཡག་པོ་འདུག་ཤིང་ཏོག་དེ་ཀི་ལོ་འདིར་བྱ། རེད་རེད་རེད། དེར་ལྡི་ལི་ཚོ་ལ་ག་ཚོད་བྱ། ཀུ་ཤུ་འགྲོ་ཁམ་བུ་ཁམ་བུ་འགྲོ་ཁྱེད་ལ་ནས་ཡག་པོ། ལ་དྭགས་ལ་ཁམ་བུ་ཁམ་བུ་དང་། ཨ་འདི་ག་ལ་ལུང་པ་གསར་བ་དེ་རྔན་པ་འགྲོ་ཡ་མི་ལ་གིཕ་ཊི་དེ་དཔེ་གོ་རྔན་པ་དེ་ཡ་ཚོ་ཧ་ནི་རེ་ཙ་ལ་ཡ་ཚོ་ཨ་མ། འདི་ལུ། ཨ་ཅག་ཡ། ཁ་ལག་ཡག་པོ་བྱས། ད་ལྟ་ཁམ་བུ་ཞིག་འདུག་ལ་དྭགས་ཁམ་བུ། ལ་དྭགས་ཁོ་རང་ལ་ཁམ་བུ་ལོག་རེད་ལོག་ག་ད། རེད་ལོག་ག་རེད། ཨ་ནི་དེ་ལུ་ཁྱིམ་ལས་བ་ར། ཕ་ལ་ཡའི་གོང་ཆེན་པོ་འདུག་ད། འོ་དེ་ཚ་རུ། དམིགས་བསལ་གྱི་ར། སོ་སོ་ལུང་པ་ལ་ཡོད་ན་ར། གོང་ཆུང་བ་དང་ཕྱི་ལོགས་ལ་ནི་གོང་ཆེ་ཡ་མི་འདུག་ད། སོ་སོ་ལུང་པ་ལ་ཡོད་དངོས་གནས་བྱས་ན་ལ་དྭགས་ཁམ་བུ་ལ་དྭགས་ལ་ཡོད་ར། ཨ་རེད། ལ་དྭགས། ཁམ་བུ་ལ་ཡོད། ལ་དྭགས་ཁམ་བུ་ལ་དྭགས་ལ་ཡོད་རེད་ད་ཡང་། ལ་དྭགས་སླེབས་ནས་ཡང་གོང་ཆེན་པོ་རེད་འདུག་ད། ལ་དྭགས་ནི་དེ་ལ་གོང་ཆེ་ཡ་ར་ཡ། དེ་ལ་ཆེ་ཡ་རེད། གོང་ཆེ་ཡ་ར། ལ་དྭགས་གོང་ཆེ་ཡ་ར། ཁྱེད་ལ་ནི་ཚར་ར། ལ་དྭགས་གཅིག་པུ་དཔེ་བཞག་མེད་ད་ཡ། ལུང་པ་གཞན་པ་ཡང་མང་པོ་ཡོད་ར། ལ་དྭགས་ཨ་རུ་ན་ཅལ་པར་དེ་སི། པར་དེ་སི་ལབ་འདུག་ཨ་རུ་ན་ཅལ་པར་དེ་སི། ཨ་རུ་ན་ཅལ་པར་དེ་སི་ཡོ། ཨ་ནེ་པཱལ་ཚང་མ་ཡོད་ར་ད། སི་པི་ཏི་ཡ། སི་པི་ཏི་ལ་རྩམ་པ་ཡག་པོ་དཔེ་རག་ཡོད་ད། སི་པི་ཏི་མ་ད་སི་པི་ཏི། སི་པི་ཏི། སི་པི་ཏི་ཨ་ལེ། ཨིས་ཁ་ཅན་ད་ར་བས་ད་ད་ཨིས་ད་ཡི་ད། བསྟན་འཛིན་ལ་ག་ལེ་ར་བས། བསྟན་འཛིན་ལ་ཡི་ད། ན་གེ་ས། ཨིས་བསྟན་འཛིན་འགྲོ་ལེ་ཡི་ད་ཡ། དེ་རེད། ང་ད་གི་ཨིས་བསྟན་འཛིན་རྒྱ་མཚོ་ལེ་ད། ཁོ་ཚོ་ཨེས་འགྲོ་ཅིག་ཡོད་འདུག་ང་ཚོ་བོད་པ་འགྲོ་ན། ང་ཡང་ལ་དྭགས་མི་ཡི་ནག་རུ་འདུག་མཐོང་འདུག་ཉི་མ་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་རྙོག་དྲ་མང་པོ་ཤོར་ཏེ་ལ་དྭགས་མང་ཤོས་ལ་དྭགས་ར་ལངས་མི། ག་འདི་ལངས་ཨ་མོ་ལ་དྭགས་མི་འདུག་ལ་དྭགས་ཨ་རུ་ན་ཅལ། ཨ་མོ་ལ་དྭགས་ཨ་རུ་ན་ཅལ། ཨེ་མི་ཡ། ཆོས་ག་འདི་ཆོས་ལ་ག་འདི་དོ་སྣང་འདུག་གོང་ས་མཆོག་ལ་དད་པ་ཆེན་པོ་ཡོད། ལ་དྭགས་ག་ལ་ན་འགྲོ་གི་རེད། ཨ་མོ་ག་འདི་ཉི་མ་ག་ལ། ཁོང་ཚོ་ལ་པ་ཝར་ཡོད་ར། ཡོད་རེད། ང་རྒྱ་གི་རྒྱ་རིན་པོ་ཆེ་ལ་སྤྲོ་བྱེད་ནི་ཡུ་རོབ་ནས་ཡར་ཧོར་ཡོང་བཅུག་མེད་ལ་ས། ཨོ། ཉི་མ་མཐོང་སོང་ང་ཚོ་ཧང་ཡང་ཅི་སང་། འདི་ཡང་སེ་ལུ་ཊི་ཡོད་ལ་དྭགས་མི་ལ། ལ་དྭགས་མི་ལ་སེ་ལུ་ཊི་ཡོད་ལ། མི་མང་ཚང་མ་ལ། མི་མང་ཚང་མ་ལ། ལ་དྭགས་ཨ་རུ་ན་ཅལ་པར་དེ་ཚང་མ། ཨོ། ཧི་མ་ལ་ཡ་ཚང་མ་ལ་ར། དེ་རིང་ང་གཅིག་དགའ། Keep supporting. དེ་རིང་ང་ད་དུང་ཚོར་བ་གཞན་པ་ཅིག་སླེབས་སོང་། ག་ལེས། ཁོ་ད་ནི་ཁ་ལག་ད་དུང་མགོ་ནས་གཅིག་ནང་དུ་ཟ་ས། ཨོ། བྲོ་བ་ཏོག་ཙམ་སླེབས་ཡོད་པ་གི་རྟགས་རེད། དངོས་གནས་ཁོ། འདི་འདྲ་བོ་ལ་ཟ། ཁོ་ནམ་རྒྱུན་ཡིན་ན་ཁ་ལག་ཉུང་ཉུང་ཟ་ཡི་འདུག་ཡ། དེ་སྔོན་ལ་ང་ཚོ་ད་མཉམ་དུ་ཤེབ་བསྡད་ཡོད་ར། ཁ་ལག་མང་པོ་ཟ་ཡི་མི་འདུག་ཁ་ལག་ཌ་བལ་ཅིག་ཟ་མེད་ཡ། ཁ་ལག་ཌ་བལ་ཟ་ན་ཡ་ཁ་ལག་ཞིམ་པོ་ཡོད་ད། འདི་ཡང་ཁོ་ཡི་ནུ་རི་ནུ་རི་སྤེལ་བ་ཅིག་འདི་སྔོན་ལ་ཟླ་བ་གཅིག་སྔོན་ལ་ར་ཁྱོད། ཁ་ལག་ཡག་པོ་ཏིག་མི་འདུག་ཟླ་བ་གཅིག་ཟླ་བ་གཉིས་གཉིས། ཁ་ལག་ཡེ་ཉུང་ཉུང་ཏིག་པི་འདུག་ཡ། ཡེ་ཉུང་ཉུང་། དེའི་སྐོར་ལ་ཡ་ཡེ་ལ་ཡེ་ཇོ་བོ་རིན་པོ་ཆེ་ག་རེ་ཟེར་གྱི་ཡོད་ལ་ཡེ། ཁ་ལག་བསྡད་དགོས་རེད། ཁ་ལག་ཟ་དགོས་རེད། ཁ་ལག་ཟ་དགོས་རེད། ངས་ཁྱོད་ལ་ཡི་ད་ཇོ་བོ་རིན་པོ་ཆེ་གཟུགས་པོ་སྐྱོ་པོ་ཆགས་ནི་རེད་ལ་ཡེ། ཁོ་རང་ཁ་ལག་མ་ཟ་དུས་ང་ཚོ་སེམས་ཁྲལ་ལས་རྒྱུ་རེད། དངོས་གནས་ལ་ཡེ་འདུག་ཨ་བི་ཨ་ཆ་འོ་ཡ། ཨ་བི་ཇིམ་འགྲོ་ཡ་ད་ཇིམ་འགྲོ། ཇིམ་འགྲོ་རེད། ཨ་ལི་མི་འདུག་ད་ཀན་ཊི་ནིའུ་ཤོག་ལ་མ་འགྲོ། ང་འགྲོ་ད་ཀན་ཊི་ནིའུ། ཉི་མ་གཉིས་འགྲོ་ཡིན་པ་དེ་ཚ་སོང་། ང་ཀན་ཊི་ནིའུ་འགྲོ་ད་ཇིམ། ཀི་ལོ་8་ཆག་ས། ཁོ་ཀི་ལོ་8། ཝའོ། ཁོ་ཀན་ཊི་ནིའུ་ཤོག་ལ་ལི་མི་འདུག་ལས་ཀ་ཡོད་ས་རང་། ཧེལ་ཐི་ཡང་གལ་ཆེན་པོ་འདུག་ཡང་། ཧེལ་ཐི་ཡང་གལ་ཆེན་པོ། ཁ་ལག་ཡང་ཞིམ་པོ་བྱུང་ཟེར་ཡ། ད་ཟ་ཐུབ་སོང་ང་། ནམ་རྒྱུན་ཁ་ལག་ཉུང་ཉུང་ཟ་བསྡད་ར་འགྲོ་མི་འདུག་ཡ། འགྲོ་འགྲོ་ཀེམ་ར་ཨོཕ་བྱེད་ར་འགྲོ། དངོས་གནས་བར་འགྲོ་མི་འདུག་ན་ཁྱེད་ས། དང་རྩེ་ཟ་བས། དང་རྩེ་འདྲ་འདྲ་ཚེ་རིང་། དང་རྩེ་ཁོ་ར་ཁོ་ཡིན་མེད་ཨ་དང་། ཟ་ཟ་ཟ་བླུགས་པ། ང་ཚོ་ལ་དྲི་བ་རོགས་ཚོ་བཏང་ཡ། དྲི་བ་གང་དང་ང་ཚོ། ཨོ། ང་དྲི་བ་ལེགས་མི་འདུག་ཀླད་པ་ན་ཡ། ཇོ་ག་དང་བ་དང་། ཨ་ཕ་མར་མཇལ་བ་ཡིན། ཇོ་དང་གླིང་མི་འདུག་ང་ཡང་སླེབས་པ། ང་ཚོ་ཐོབ་རྒྱག་དགུ་རྒྱག་ཡ་མོག་པང་བྱས་ཡོད་རེད་ད་འདི་ཡ། མེན་འགྲོ་གང་ག་བྱས་མ་ར། ཁྱི་བ་འགྲོ་ཡ། ཧ་ལ་བཟོ་ཡོད་ར་ཟ་ཡ་མེད་ལ་མོག་པང་སི་བ་ལ། མོག་པང་བཟོ་བྱ་བ་ར། ཡ་ཡ་ལེ། ཁྱབ་ཚང་ར་ཉུང་བ་ལ་སོང་མ་ར། འདི་ལ་ལག་པ་གདོང་པ་པབ་ལིག་ཚོ་ཁོ་མི་ཟས་ཆིག་ལ་ས་ར་འདི་ཅིག་རྐང་ཙམ་ཐི་ལས་མ་སུ་ལ་ས། ལ་ཡི་དུ་སྐད་མང་པོ་བས་ལ་ཡི་དུ་བྱས་ཙང་ག་ཡོད་རེད་བྱས་ཙང་ག་ཡོད་རེད། ཁྱིམ་ཚོ་གྲོགས་པོ་ག་ཡོད་རེད། ཡོད་རེད་ཁྱིམ་ཚོ་ཆ་ལ་འགྲོ་ག་རེད་ག་རེད་ས་རེད། ཨ་ནི་ཡག་པོ་མི་འདུག་ཡ། འདི་བྱས་ནས་ཁྱི་ལས་མ། ནམ་འགྲོ་གོ་རེད་ཡ། འགྲོ་གོ་རེད་ཡ། དེ་ཀེམ་ར་ཧི་ཌེན་ཀེམ་ར། ཧ་ལོ། ཀེམ་ར་རྒྱབ་ལོགས་འགྲོ་དེ་ཡོད་ར། ཨོ་ནམ་ཡོད་ཡོད་རེད། ང་ཚོ་དགོང་དག་ལྟ་སྐོར་ཐུག་ཐུག་བར་ཐོག་ལ་ཅིག་རིན་པོ་ཆེ་ཚེ་ཇ་འཐུང་ས་དེ་མཉམ་དུ་བསྡད་དེ་རེད། ཇི་ལྟར་ཨི་ལུ་རོ་འདྲ་བོ་དང་འདི་མང་པོ་ཇི་ལྟར་འགྲོ་མེད་ད། དགོན་པ་ལ་བསྡད་དེ་ར། དགོན་པ་ལ་བསྡད་དེ་རེད། ཚང་མ་ཕར་ལ་འཛོམས་ཀྱི་རེད་ཕོ་གསར་འདུག་ཡ། སྐྱིད་པོ་ཡོད་རེད་ཕར་ལ། སོ་སོ་ལྔ་པ་འགྲོ་ར་དྲུག་པ་བདུན་པ་ག་འདྲ་གཉིས་ཟེར་ཡ་ནང་ལ་འགྲོ་ར། ཕར་ལ་ཁ་ལག་ཡག་པོ་དཔེ་རག་ཡོད་ར་གོང་། ཐོང་ཁ་བདག་པོ་དེ་དཔེ་མི་ཡག་པོ། གོང་ཁྱེའུ། ལེ་མོན་ཊི་འགྲོ་འཐུང་ན་སྐྲག་ང་ཚོ་ཇ་ཀིར་མུར་ཙི་ར་ཇ་གང་ཙི་ཡོད། འདྲེ་ཏིས་དེ་ར། ཇ་བཞག་ནས་ཙི། འདྲེ། ཀས་ཚར་གསུམ་ཇ་ཟ་གོ། ཚར་གསུམ་ཇ་མེད། ཚར་གསུམ། ཇ་མ་ཟ། ཚར་གཅིག་རེད། ཚར་གཉིས། ང་དེ་ཚོ་ཚར་གཉིས། གྲོགས་རྒྱག་ཟེར། ད་དེ་ཚང་མ་བླུགས་ཤིག་ཚེ་རིང་། འདི་ཚང་མ་བླུགས་རེད། ང་ཚོ་སུབ་བླུགས་རེད། ཁྱོད་ཟ་ཡ་མེད། མ་འདི། ཟ། དངོས་གནས་རེད། དངོས་གནས་མེད། རྫུན་ཡོད་མ་རེད་ད། ཟ་ཞིག་རྫུན་བྱས་ཡོད་མ་རེད་ད། ཡིན་གྱི་མ་རེད། ཟ་བ་ཟ་མ་དེ་ལ་ཡ། རྫུན་བྱས་ཡོད་མ་རེད། རྫུན་བྱས་ཡོད་མ་རེད། ཆ་ག་དེ་བཏང་ལ་ཡོད་རྒྱུ་མ་གས། ང་ནི་ཟ་ཟ་ང་ཟ་མི་འདི་ནི་ལུགས་ཟ། འདི་ཨ་ལུགས་ཟ་ད་ཁྱོད། ང་ཟ་མི། ཁྱོད་ཟ་ད་ཡ་གོ་མ། ཁྱོད་ཐོང་། ཁོ་རང་ཟ་ཅི་ད། ཟ་ཟ་ཟ། འདི་ན་ལུགས་ད་གྲོགས་ཆ་རེད། དེ་གྲོགས་ཆ་ཡོད། ལ་ཟ་འདི་ན་ལུགས་ཟ་ད། འདྲེ་འདྲེ་དེ་མང་ཁུ་ལུགས། ད་འདྲེ་འདྲེ། ད་འདྲེ་འདྲེ་ལུགས། འདྲེ་འདྲེ་སོང་ལེ། ཟ་ཐུབ་ཡ་ཁྱོད། ཟ་ཐུབ་ན་བས་ད་འདྲེ་སོང་ང་། འདྲེ་འདྲེ་ཟ་ད་ཅི་རེད། ང་ཟ་ཡ་ཟ་ཡ་ད། ཀེམ་ར་ལ་བསྟན་ད། ཁོང་ཚོ་ངའི་ཞིང་ཐོག་ལ་ཟ་དགོས། ཨ་ལབ། ཁོང་ཚོ། ཨ་ལབ། ད་གོ་ངར་སོང་། ད་last fight, last fight. Last fight. ད་ལས་དེ་བསྡད་བཞག་སོང་། ང་ཡི་ང་རང་ས་ལ་ཡོང་། འདི་ཟ་ཡི་རེད། དཔེ་གྲོགས་ཡོད་རང་། འདི་འདི་འདི་འདི། ད་འདྲེ་ལོ་མེད། དཀོན་མཆོག་གསུམ་པ་རྒྱལ་བ་རྗེས་སུ། ཀུ་ཅི་ཀུ་ཅི། དཀོན་མཆོག་གསུམ་རེད། ད་ང་ཕྱི་ཚོ་ང་གྲོགས་པོ་ག་བཅོས་ཡིན། གོ་ག་ཡ་ཡ་ཁྱོད་ས་གོ་ན་ཡང་མ་ཡ། དཔེ་པ་ཅི་རེད། ད་དེ་ད་མ་ད། སྐམ་པོ་ཆེ་རེད་ད་འདི་ཟ་ཉེ་དེ་ར། སྐམ་པོ་ཆེ་རེད། དཔེ་སྐམ་པོ་ཆེ་རེད། ནམ་ན་སྐམ་པོ་ཆེ། མའིག་ད་སྐད་ཏག་ཏག་ཤོར་སྐད་ཆ། ཨ་མ་ཞིམ་ཏོག་པོ་ཟ་ཡི་རེད། ག་འདྲ་འདུག་ཁྲོ་ཚེ་རིང་། ཅིག་ལ་ད་ཕ་སྐད་ནོར་ཅིག་ལ་ད། ལུང་པ་ག་ལ་ཡོད་འགྲོ་འདུག་ཨ་མ་ཀ་ཤི་མིར་ལ་ཡོད་འགྲོ། ཀ་ཤི་མིར་ལ་ག་ཁྲོ་ཡོད་རེད། བོད་ཀྱི་སྤང་ཆེན་པོ་ཅིག་འདི་ཀ་ཤི་མིར་ལ་ག་ཁུར་བ་ལ་འདི་ཁུར་བ་ལ་འདི་འདི་གི་འགྲོ། ཁུར་བ་ལ་འདི་ཡ་ནི་འདི་འདྲའི་ལག་པ་ཟ་ཡི་མ་ཡ། ལག་པ་ཟ་མ་རེད། འདྲ་པ་ཞིག་སླེབས་བསྡད་ཀྱི་འགྲོ་ཡ། འདི་ཡ། ཨ་ལས་ཁོ་པ་ལམ་པོ་འདྲ་པ་སླེབས་པའི་སླེབས་སྲིད། མ་ད་ཀ་ཤི་མིར་ར། དེ་ཡོད། བེ་ཡ་ན། ཀ་ཤི་མིར་ར་ཨ་ད་མ་ལི་ར་བམ་གྱི། ད་སྲིང་མོ་སྲིང་ངེ་ཚང་མ་ཁོ་ལ་ཕོ་ཀོ་སི་སྤྲད་རོགས་གྱིས། गौर से देखें। गौर से देख। 1.5 किलो का हाथ रहा। འདི་བཏུང་མེད་ཀོག་ཐོ་ཀོག་བཏུང་བཏུང་གི། ང་ཡི་བཏུང་མེད་ཁི་ལེ་མ་ཚེ་རིང་བཏུང་། ལོ་ལོ་བྱེད་ད། ངའི་གི་ལ་སི་ གི་ལ་སི་ཁིས་ཏོ། ང་ཡི་ལྟ་བ་མེད་ད་ན། ཀོག་མ་བཏུང་ད་ཟླ་བ་ག་ཚོད་རོ་ཟླ་བ་གཉིས་རོ་སི་ད། ཀོག་ང་བཏུང་མེད་ད། ཡ་ཧོ་བཏུང་ང་བཏུང་མེད། ཚེ་རིང་ན་སྤྲད། ཕེབས་ཤོག་ཕེབས་ཤོག་ཕེབས། ཡ་ཡི། རྗེས་མ་ཡ་མུག་པང་ཅེ་ལེན་ཇི་བྱེད་ན་ཁོ་ལ་བྱེད་དགོས་འདུག་ར། ནོ། མུག་པང་ཅེ་ལེན་ཇི་བྱེད་ཉེན་ཡོད་ན་ཁོ་ལ་བྱེད་ད། བྱེད་ཐུབ་ཉེན་ཡོད་ལ་ནི་ཡ། ཅེ་ལེན་ཇི་བྱེད་ཐུབ་ཉེན་ཡོད་འགྲོ་ཡ། དེང་སང་ཉུང་བ་དང་ད་ལྟ་དེ་ཉུང་བ་རེད་ད་སྔོན་མ་ག་ནས་མང་ཟེར། ཨ་མོ། ཡོད་ད་ཉུང་བ་རེད་ད་ནི། སྔོན་མ་ཁོ་ལས་ང་ང་རོ་ཡོད་ཀྱི་བས། དུས་ཚོད་གཅིག་ལ་ར། རེད། གཅིག་ཏིག་གི་ར། ཨ་མ་ཉེ་པ་ར་ཏིག་པིར་གི། ང་ཚོ་ཡིན་ཙང་ཡས་ཟ་གི་རེད་གི། ཁྱེད་ཀྱི་བི་ལོག་ཅིག་ད། ང་ཚོ་མན་ཇ་ལ་འགྲོ་ཡིན་པ། ང་གྲོགས་པོ་ཨེ་འདྲ་ཆེན་པོ་འདུག་ཨ་མོ། ཨེ་འདྲ་མ་ཐོན་འདུག་དེ་ག་ལ་ཆུ་ནང་རྩེད་མོ་རྩེ་གི་ད། ཡ་འདི་རོ། ཁ་སང་ལྟ་དེ་ད་ཡ་ཊི་ཝི་ནང་ལ་ཨེ་འཇོག་སོ་དེ། ཨེ་འཇོག་ཚོ། གྲོད་ཁོག་པོ་ར་ལུག་དེ་ཞིག་ཡོད་ཟེར་ན་ཚོ་ད་དུ་ད། ད་ལྟ་ཤོག་གུ་ནང་ལྟ་ར་ཏིས་སྦྱོར་བ་དེ་ར་སྐྱོ་འགྲོ་འདོད་ཡ། ཚེ་རིང་འདྲ་བྱས་མེད་ད། བྱས་ད། འདྲ་བྱས་འདུག་ད། སྐུ་འདྲ་བྱས་འདུག་ད་རེད་ད་འདི་ཉུང་ཉུང་ར། ཨ་ཡ་འདྲ་རེད་ལ། ད་ཡམ་རོགས་ཅི་རེད་དགོན་ཅིག་ལུག་རུ། དགོན་ཅིག་ལུག་ན། རེད་ཚེ། ཡ་ཡི་ཡ་ཡི་ར་ཡ་ཡི། ཁོ་ཚོ་ད་རྙེད་ག་རེ་རེད་ད། ཧང་སང་སང་། རྙེད་གོ་མེད་གོ་མི་གོ་ཞིམ་པོ་ས་དེ་ད་ནི། དེ་ང་ཡང་འདི་ཨུ་ཚུགས་བྱས་ནས་ཟ་བཅུག་འོ་ད། ཨོ་ཨུ་ཚུགས་བྱས་ནས། ཨུ་ཚུགས། དེ་མ་ཡིན་ཁ་ལག་པོ་ཡིན་འཕྲོ་བརླག་ད་ལྟ་ཨུ་ཚུགས་བྱས་ལྷ་ཡོད་ད་ན། འདྲེ་དམ་དོ། ལག་འདྲེ་དམ་སུ་ལྟ་དེ་རེད་ད། ཤ་དང་ལ་དམ་ཐོང་ཡང་མ་དམ་མོ་གོ་ལ་ཡ་ཆ། ད་ང་རང་འདི་ཧ་ཡང་གོ་ལྷ་དེ་འདི་ཧ་ཡང་ཅིག་ཧ་ཡང་ཅིག་མ་དེ་ལྷ། ཆུང་ཆུང་དེ་སམ་པ་དེ་མྱང་བསྡད་ཆ། ཆེ་དེ་པོ་ར་དེ་ཟ་ཅིག་མ་ད་དེ་གོ་དེ་མ་སན། འདི་མེག་ཡག་པོ་ད། ཌིང་ཌིང་ཌོག་ཌི་ཇི་ཊེག་ག་རེ་ཌི་ཇི་ཊེག་རྗེས་མ་མུག་པ་འགྲོ་བྱས་ན་འདི་འགྲོ་ཉོ་ན་ཡག་པོ་འདུག་སྐད་ཡག་པོ་ལེགས་ཡོད་ས་རེད། འདི་ག་ལ་འགྲམ་འགྲམ་བྱས་ན་ང་ཚོ་མི་གསུམ་དང་མི་གསུམ་ལ་མའིག་ཡོད་ན་ཡག་པོ་རེད། མི་གཉིས་ཡིན་ན་འདི་དེ་གོན་དགོས་རེད། ཟེར་ར་ཀོར་ཀོར་རེད། ཀོར་ཀོར་ལས་ཟེར། ཡ། འདི་ཚོ་འདི་ཚོ་སྐད་ཚ་བོ་དེང་གི་གི་འདུག་འདི་ས་རེད་ས་རེད་ཡ་ས་རེད། འདི་སྐོར་ཡིན་ས་མའིག་ཁྱི་ར་ཁྱི་ར། ད་རྒྱལ་པོ་ཀུ་ར་ཕྱིན་ཚར་རྒྱལ་པོ་ཀུ་ར། ཚེ་ཡ། ཁ་པོ་དེ་ནས་ཅི་ར། རྩེད་མོ་ཟེར་རྒྱལ་པོ་ང་ཚོ་རི་སི་པེག་རྒན་ལགས་འགྲོ་རེད་ར་ཁོ་རང་། རེད་ང་ཚོ་རྒན་ལགས་རེད། ང་ཚོ་ཅི་དྲང་པོ་ཞིག་མི་ཚང་མ་ལ་ཁོས་དཔེ་རོགས་པ་ཡག་པོ་བྱེད་ད་ནི། སེམས་གཏིང་ནས་ཁོ་རང་ལ་གུས་ཞབས་ཡོད་ར། ཨ་ཕ་ག་མ་ཁོང་ཚང་མ། ཞིམ་པོ་འདུག་ཞིམ་པོ་འདུག་ལ་ཡ་རྒྱལ་པོ་ཀུ་ར་ཞིམ་པོ་ཞིམ་པོ། དགོན་དང་ལན་དང་རྒྱལ་པོ་ཡང་། ང་ཁྱེད་མ་ཕོ་མོ་ར་ཡ་ང་རྩེད་མོ་རྩེ་བོ་ར་ཡ། ང་ཚོ་ནག་པོ་གོ་ལོ། Just kidding. འདི་བྱེད་འདུག་ཡག་པོ་འདུག་དེ་ཁྱོད་འགྲོ་ཆ་སབ་ད་ཅི་མ། དགེ་ཕྲུག་ཁོ་རང་རེད་ཤག་མ་ནི། ཡག་པོ་འདུག་རྒྱལ་པོ་ལགས་དགེ་ཕྲུག་ཁོ་ལ་ཁ་པོ་ཆགས་པ་རེད་ནས་ཁ་པོ་ཆགས། ཉི་མ་གཅིག་རྒྱལ་པོ་ཞིག་འདི་བྱེད་རོགས། འདི་ལྟར་རེད། ཡག་པོ་འདུག་ང་འགྲོ་སོང་ད། ཁོ་རྒྱལ་པོ་ས་ཆ་ནས་ཡང་གི་འདི་ཟ་ཁང་བ་ལ་ཚང་མ་སྐད་བཤད་ཡ་ཅི། ཟ་ཁང་བ་ལ་སྐད་བཏང་འདུག་ཡ། ཟ་ཁང་བ་ལ་སྐད་བཏང་ར། ཁྱད་པར་ཆུ་ཟེར་ལས་ར་ཡ། ཟ་ཁང་ཏི་པས་ཟེར་ཉི་མས་བྱས། འདི་གང་གང་ཟ་བྱས་ར་ཁོས། ཤ་བྲ་དེ་ཨོ་སི་ཏི་ལ་གོ་ནི་ཁིས་ལས། ཨོ་སི་ཏི་ལ་གོ་ནི་ཁིས་ལས། ཨོ་ཅི་ད། རྒྱུ་མ་རྒྱུ་མ་ལ་གོ་ནི་རྒྱུ་མ་རྒྱུ་མ། ཨ་བི་ཌིའོ་ས་ས་ར་པེག་ཞིག་ལས་བྱས། ངས་ཁྱོད་བི་ཌིའོ་ཟ་ཁང་དེ་བྱེད་རོགས་བྱེད་ས་ད་པེག་བྱེད་ལས་བྱས། པེག་བྱེད་ལས་བྱས། ཤ་བྲ་རྒྱུ་མ་མཉམ་དུ་མོག་མོག་ཅིག་པེག་ལས། ཞིམ་པོ་སྐད་དང་མི་འདུག་ལས། གྲོགས་ཡ་སེ། ཨོ་ཇོ་ཆེ། ད་བ་ལི་ཁེས་བ་ལི། ད་སྨོན་ལམ་སྨོན་ལམ་རྒྱག་ཡོད་ར། སྨོན་ལམ་བྱས་ཏེ་བྱས་མ་སེམས་ཅན་ཐམས་ཅད་ཚང་མ་ལ་ད། ད་ཅི་གན་དེ། ད་ཅི་གན་དེ་ཚེ་རིང་པོ་བདེ་བ་ཤོག་ལ་སྨོན་ལམ་ད། ཞིང་ཁམས་འཕེལ་བ་ཤོག་ལ་སྨོན་ལམ་ད་དེ། ཨ་ཡ། ཡ་ད། ད་ད་ནི་དེ་ཡིན་ནི་ལོ། ཀའོ་བི་རི་ཡ་ནི་ཇོག་བྱེད་བ་ཡ། 500 रुपये में दो लेग मिलता है। दो लेग ར། ལཱསི་ལ་ཀའོ་བི་རི་ཡ་ནི་རེད་ད། འོ་དེ་འོ་དེ་འགྲོ། མི་སྐམ་པོ་དེ་ཡེ་ཇོག་དེ་གེ། འགྲིག་སེ། འོ་དེ་लेग पीस को क्या हो गया ལས་བྱ། པོ་ལི་ཡ་हो गया ལས་བྱ། इतना कमज़ोर क्यों है ལས་བྱ། མང་དྲགས་སེ་ཇོ་རུ་མོ་མང་དྲགས་སེ། གྲོགས་པོ་རེ་རེ་འཇོག་བྱ། གྲོགས་གཉིས་རེད། གྲོགས་པོ་རེ་རེ་འདི་སྐོར་རེད་ད། འོ་དེ་སྐོར་རེད་ད་ཟ་ཡི་བསམ་བསམ་ལ་སྐོར་དེ། ང་ཚོ་བོད་པ་ཚོ་ལས་ད། རྒྱ་ཚ་ས་རྒྱ་ཚ་ས་ཉེ་ལས། བོད་པ་དེ་ཚོའི་ལས་འོ་རེད་ནས་སའེན་སི་ལྟ་བུ་ད་ཅི་ལ་མི་ལ་ནི་ཁ་ལ་འོ་རེད་ཁ་ལ་ཏག་ཏག་ཟ་ལ་འོ་རེད་ཡ། འདི་རྒྱག་ཆ་ཟ་ཡོད་མ་རེད། ང་ཚོ་བོད་པ་ཁ་ལ་རེད། ས་སྐོར་ད་གྲོགས་རྒྱ་རྒྱ་ས་སྐོར་ད་ལ། རྒྱ་ཚ་ཉེ་དེ་ལས་ར། འདི་མ་རེད། གྲོགས་རྒྱ་རྒྱ་ས། གྲོགས་པོ་སྲན་མ་རེ་རེ་འདྲ་བོ་བྱེད་ཤོག་སྲན་མ་རེ་རེ་ཡོད། འདི་འདྲ་བོ་བྱེད་ཤོག་ལེ། གྲོགས་པོ་རྒྱ་རྒྱ་ཟེར་དེ་ཡོད་ད་ཁ་ལ་དེ་ལས་ཁ་ལ་ཁ་ལ། པའི་འདི་ཟ་དེ་ཡོད་ད། ཡོད་པ་ཡོད་རྒྱུ། ཁ་ནི་མ་བཅུག་ལས་བྱ། གྲོགས་པོ་མ་བཅུག་པ་ཟ་ཁོ་སྲན་རི་དང་རེ་དེ་ལས་རེ་ད་འདུག་སྐད་ཆ་རེད། རེད་ལེ། རེད་ལེ་ར། ད་ད་འདྲ་རེད། ད་དེས་ཉེ་གོ་ལེ་ར། ད་དེས་ཉེ་གོ་ལེ་རེད། ང་ཉེ་དེ་ར། མ་ད་ནི་ད་ལྟ་ཁ་ཅིག་རེད་གོ་མོན་ཊ་ཁིན་ལེ། ཏུང་ཏུང་ལས་བྱ། ཨོ་ཁེ། ད་ནི་བི་ཌིའོ་ཡོམ་མཚམས་བཞག་ར། ད་རེད་ད། ཨ་ནི་དེ་རིང་ཁ་ལག་ཡག་པོ་བྱུང་སོང་ར། ཁ་ལག་སྟབས་བདེ་བོ་བྱས་ཞིམ་པོ་བྱུང་ཧང་སང་། བྲོ་བ་རྒྱག་ཏག་ཏག་ཅིག་ཡིན་པ་ར་ཡར་ཁ་ལག་མཉམ་དུ་ཟ་ཐུགས་རྗེ་གནང་ལ་རང་ཐུགས་རྗེ་གནང་། ཁ་ལག་མཉམ་དུ་ཟ་ར་སྐྱིད་པོ་བྱུང་སོང་ངོ་། ཨ་ནི་ཤ་ཤ་སེ་སེ་བི་ཨ་ནི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་སྤྲོ་ཡོད་རེད་ཡོད་ར། དེ་རིང་མུག་པང་འདི། ཨ་ནི་ཁོ་རང་ཕིཊ་བདེ་བོ་བདེ་ཅག་རེད་ཤི་ར། ཨོ་བདེ་བོ་ད་དེ་འོག་ལ་ཀོ་མེན་བར་བར་མ་རེད་ཤི་ར། བདེ་བོ་བདེ་ཅག་རེད་ཤི་ར། བདེ་བོ་བདེ་ཅག་རེད། སྐྱིད་པོ་སྐྱིད་པོ་སྐྱིད་པོ་བདེ་བདེ་ཤ། ཨ་ནི་བརྙན་ཐུང་དེ་ག་རང་མཚམས་བཞག་ཡ་ར། མཚམས་བཞག་རེད། གཅིག་བྱས་ད། ཨོ་རེད་རེད་རེད། ད་དེ་རིང་ཁ་ལག་ཆ་ལ་ཟ། སྐྱིད་པོ་བྱུང་སོང་ཁོ་ནི་ཁོ་རང་། ང་བས་ཁོང་ཚོ་གི་ད་བ་ཅོ་ལོ་བཟོ་ཡིན། ཟ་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 ལ་རེད། ཨོ་ཡ་ནི་དེ་ག་རང་ཡིན་བརྙན་ཐུང་ཚེ་རེད། ཨོ་ཁེ། ཚང་མ་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚེ་རིང་ལོ་བརྒྱ། བའི་བའི། ཨ་གུཌ་ནའིཊ།